2021གི་སྟོན་ཁ་འདིའི་སྐབས་ལ་ཨ་མི་རི་ཀའི་ས་ཐོག་ཏུ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་ལ་ཨ་རི་བ་རྣམས་ཀྱི་མོས་པ་ནི་ཉམས་པའི་སྐབས་དུས་ཤིག་ཆགས་པ་བསམ་ཚུལ་ལྟ་ཚུལ་ལྟ་མཁན་གྱི་བཟོ་ཚོང་ཁང་ཚོས་གྲངས་ཀ་དེ་འདྲ་བཏོན་འདུག་ཡིན་ནའི་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆར་ཨ་མི་རི་ཀའི་སྲིད་འཛིན་ལ་རྒྱལ་སྤྱི་ནས་མོས་པ་ཆེ་རུ་ཕྱིན་པའི་སྐབས་དུས་ཤིག་ཆགས་ཡོད་པ་བསྟན་གྱི་འདུག་ཉམས་ཚོད་ལྟ་མཁན་གྲས་ཀྱི་བཟོ་ཚོང་ཁང་ཆེ་ཁག་མིང་ལ་གྷེ་ལོབ་ཞེས་པ་དེས་ཕྱི་ཟླ་8པ་བར་དུ་རྒྱལ་ཁབ་དང་ས་ཆ་ཁྱོན་46ཙམ་གྱི་ནང་དུ་ལྟ་ཞིབ་བྱེད་དུས། ཨ་མི་རི་ཀའི་སྲིད་འཛིན་ལ་རྒྱལ་སྤྱིའི་རྒྱལ་ཁབ་དང་ས་ཆ་མི་འདྲ་བ་དེ་དག་ནས་ན་ནིང་2020ལོར་མོས་པའི་ཚད་ཀྱི་བརྒྱ་ཆ་30ཐོན་པ་དེ་ད་ལོའི་ཕྱི་ཟླ་8པའི་མཚམས་ལ་བརྒྱ་ཆ་49ར་འཕར་བ་བསྟན་འདུག་རྒྱལ་སྤྱིའི་ནང་ལ་དེང་སང་ཨ་མི་རི་ཀའི་སྲིད་འཛིན་ལ་མོས་པ་ཆེ་རུ་དེ་ལྟར་ཕྱིན་པའི་རྒྱུ་རྐྱེན་གཅིག་ནི། སྲིད་འཛིན་བྷའི་ཌེན་གྱིས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་གཞུང་གི་འབྲེལ་ལམ་ཆེ་རུ་བཏང་དང་གཏོང་བཞིན་པ་དེ་ལ་ཐུག་ཡོད་སྲིད་པ་སོགས་གྷེ་ལོབ་དང་ལེ་ནི་ཇུ་ལི་ཡ་རེ་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་པར། Even in the first few hours and moments བྷའི་ཌེན་གྱིས་སྲིད་འཛིན་གྱི་འགན་དབང་བཞེས་མ་ཐག་ཞིག་ལ་གནམ་གཤིས་སྐོར་གྱི་རྒྱལ་སྤྱིའི་ཕ་རིས་གྲོས་མཐུན་ནང་ལ་ཨ་རི་ཡང་བསྐྱར་མཉམ་ཞུགས་སུ་བཅུག་རྒྱུ་དང་། དེ་བཞིན་སྲིད་འཛིན་གོང་མ་ཁྲམ་གྱིས་འཛམ་གླིང་འཕྲོད་བསྟེན་ཚོགས་པ་ལ་ཨ་མི་རི་ཀའི་རོགས་དངུལ་ཕོན་ཆེ་དེ་དག་སོགས་པའི་རྒྱབ་སྐྱོར་དང་མཉམ་ཞུགས་ཕྱིར་འཐེན་གནང་རྩིས་དེ་བྷའི་ཌེན་གྱིས་ངང་འཐེན་གནང་པ་ད་ག་ཙམ་ནས་ཨ་རིའི་མཐུན་ཕྱོགས་མང་པོ་ཞིག་གིས་ཨ་རི་ལ་རེ་བ་བརྒྱབ་པ་བཞིན་བློ་ཚིམ་པོ་ཞིག་བྱུང་འགོ་ཚུགས་ཡོད་རེད་བསམ་གྱིས་སོགས་གསུངས་བཞག། A lot of allies were looking for. གྷེ་ལོབ་ཀྱི་ལྟ་ཚོད་ལ་གཞིགས་ན། ཨ་རིའི་སྲིད་འཛིན་གོང་མ་ཁྲམ་ལ་རྒྱལ་སྤྱི་ནས་མོས་པའི་ཚད་དེ་བརྒྱ་ཆ་30ཙམ་བྱུང་ཡོད་པ་དང་། ཚད་གཞི་དམའ་པོ་དེ་ལྟར་གྱི་རྒྱུ་རྐྱེན་ནི་སྲིད་འཛིན་ཁྲམ་སྐབས་ཀྱི་ཨ་རིའི་ཕྱི་སྲིད་ཀྱི་ནང་ལ་གཞན་ཀུན་ལས་ཨ་རི་གལ་ཆེ་བར་བརྩི་རྒྱུའི་བསམ་ཕྱོགས་དང་ང་རྒྱལ་ལ་ཐུག་ཡོད་སྲིད་པ་དང་། America first. སྲིད་འཛིན་བྷའི་ཌེན་གྱི་སྐབས་དུས་སུ་རྒྱལ་སྤྱི་དང་འབྲེལ་ལམ་དང་མཐུན་འགྱུར་ཞུ་རྒྱུ་ཨ་རིའི་ཕྱི་སྲིད་ཀྱི་ནང་ལ་གལ་ཆེན་པོ་བཟོས་གནང་པས། དེ་རྩིས་ཀྱི་རྒྱལ་སྤྱི་ནས་ཡང་ཨ་རིའི་སྲིད་འཛིན་ལ་མོས་པ་གོང་དུ་འཕེལ་བཞིན་པ་ཡིན་ངེས་གྷེ་ལོབ་ཀྱི་ལྟ་ཚུལ་ནང་ལ་ཐོན་པ་བཀོད་བཞག། འོན་ཀྱང་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀ་ཕྱིར་འཐེན་གནང་སྟངས་དང་གནང་སྟངས་དེའི་རྗེས་འབྲས། དེ་བཞིན་ཉེ་ལམ་ཨོ་སི་ཀྲེ་ལི་ཡའི་ཆུ་འོག་གི་གྲུར་རྡུལ་ཕྲན་གྱི་འཕྲུལ་ཆས་རིགས་པ་ཨ་མི་རི་ཀས་གནང་རྒྱུ་གནང་དུས། ཧྥ་རན་སི་གིས་ཨོ་སི་ཀྲེ་ལི་ཡ་ནས་ཡོང་སྒོ་ཆེན་པོ་མེད་པ་ཆགས་པ་སོགས་ལ་རྒྱལ་སྤྱི་ནས་ཨ་རི་ལ་སྐྱོན་བརྗོད་ཟབ་པོ་ལྷག་ཡོད་པ་མ་ཚད། ཨ་རིའི་མཐུན་ཕྱོགས་ཀྱིས་ཀྱང་དེ་ཚོའི་ཐད་ཨ་རི་ལ་སྐྱོན་བརྗོད་ལྷག་ཡོད་པ་རེད་འདུག།